གླིང་ཕྲན་ཡོ་རོབ་དེ་བཞིན་རྒྱ་ནག་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་ཕོག་པའི་མི་གྲངས་མང་ཤོས་ཡོད་སའི་གྲས་ཤིག་ཆགས་ཀྱི་ཡོད་པ་མ་ཟད། དེའི་རྐྱེན་པས་ད་བར་མི་གྲངས་167,000་ལྷག་འདས་གྲོངས་སུ་ཕྱིན་པའི་གནས་ཚུལ་ཐོན་ཡོད་རེད། ཡོ་རོབ་ཀྱི་ས་ཁུལ་ཁག་གི་ནང་ལ་རང་རེའི་བཙན་བྱོལ་བོད་མི་མི་ཉུང་བ་ཞིག་གནས་སྡོད་བྱེད་ཀྱི་ཡོད་པ་སོང་ཙང་། ཡོ་རོབ་ཁུལ་དུ་ཡོད་པའི་སུད་སི་སྐུ་ཚབ་དོན་གཅོད་ལས་ཁུངས་དང་སྦྲ་སིལ་སྐུ་ཚབ་དོན་ཁང་། ད་ག་ནང་བཞིན་ཨིང་ལན་སྐུ་ཚབ་དོན་གཅོད་ཁང་བཅས་ནས་ཁྱབ་ཁོངས་ས་གནས་ཁག་གི་བོད་མིའི་འཕྲོད་བསྟེན་གནས་སྟངས་སྐོར་ལ་ངོ་སྤྲོད་གནང་བའི་བརྙན་ཐུང་ཁག་གཟིགས་རོགས་གནང་། ད་ལྟ་དེ་སུད་སི་དོན་གཅོད་ཀྱི་ཁྱབ་ཁོངས་བོད་རིགས་མི་མང་གི་ནང་ལོགས་ལ་ཡ། ཨ་ནི་ད་ལྟ་ཏོག་དབྱིབས་ཀྱི་ནད་དུག་འདི་གི་གནས་ཚུལ་ཐུང་ཐུང་ཅིག་ཞུས་པ་ཡིན་ན། རྩ་བའི་གི་གནད་འགག་ཆེ་བའི་གི་དཀའ་ངལ་ཆེན་པོ་ཞེ་པོ་ཅིག་གི་འཕྲད་པའི་གི་གནས་ཚུལ་མེད། ད་ལྟ་གི་འདི་སྔོན་མའི་གི་ད་ལྟ་ང་ཚོ་ཡ་སྙན་སེང་ཞུས་པ་ནང་བཞིན་རེད། ཨ་ནི་ཨི་ཊ་ལི་ནས་གཅིག་གི་ནད་པ་གཅིག་བྱུང་བ་རེད། ཨ་ནི་སུད་སི་ནས་ནད་པ་གཅིག་བྱུང་བ་རེད། དེ་གི་དེ་ཡ་ཆ་ཚང་འདུག་བྱས་ནས་ད་ལྟ་ཡག་པོ་དྲག་བྱས་ནས་ཨ་ནི་སེང་དྲག་ཕྱིན་ཚར་བ་དེ་རེད། ཨ་ནི་ད་ལྟ་གནས་ཚུལ་ཐོན་པ་གཅིག་ལ། བར་ལམ་ཨ་ནི་སྤྱི་ཟླ་4་པའི་གི་ནང་ལོགས་ལ་ཨི་ཊ་ལི་ལ་ཨ་ནི་བགྲེས་སོང་དགུང་ལོ་79་བྱས་པའི་གཅིག་གི་བོད་པ་གཅིག་འདུག་ཟེར་ནས་འདས་གྲོངས་གྱུར་ཤག་ད་ག་ནང་བཞིན་གྱི་ཨ་ནི་སུད་སི་ལ་ད་ལྟ་དེ་ཡ་བོད་མིའི་ད་ལྟ་ཨ་ཅག་ག་རེ་ཟེར་དགོས་རེད། བསྟན་སྒྲོན་རྒྱལ་ཟུར་ཟེར་བ་གཅིག་གི་དེ་འདས་གྲོངས་གྱུར་ཤག་དེའི་ཤེས་རྟོགས་བྱུང་ཡ་དེ་ང་ཚོ་བར་ལམ་ཨ་ནི་Tibet Review་གི་ནང་ལོགས་ལ། ཨ་ནི་གནས་ཚུལ་ཐོན་པ་རེད་མ་གཏོགས་ང་ཚོ་ད་ལྟ་བོད་རིགས་ཚོགས་པའི་གི་བརྒྱུད་ནས་གནས་ཚུལ་བྱུང་བ་དེ་འདྲ་གང་ཡང་མ་རེད་ཟེར་ནས་དེ་ཞུ་ཡས་ཡིན། དེ་མ་གཏོགས་ཨ་ནི་ད་ལྟ་འཇར་མན་རེད། ཨ་ནི་ཨོ་སི་ཀྲོ་རི་ཡ་རེད། ཨ་ནི་ད་ལྟ་ཅེཀ་རེད། འདི་གའི་ནང་ནས་ད་ལྟ་ནད་པ་ཨ་ནི་གནས་ཚུལ་བྱུང་བའི་གི་འདི་འདྲའི་དཀའ་ངལ་གང་ཡང་མེད། ཨ་ནི་སུད་སི་གི་ནང་ལ་ཨ་ནི་བོད་པའི་འདུས་སྡོད་བྱེད་ས་གི་ཆེ་ཤོས་འདྲ་པོ་ཅིག་ཡིན་པ་ཡིན་དུས། འདིའི་ནང་ལ་ཨ་ནི་ད་ལྟ་གི་དཀའ་ངལ་ཆེ་བ་ཅིག་མེད་པའི་གི་མ་ཟད་ནས་ད་ལྟ་གཞུང་གི་ད་ལན་འདི་ལ་ཨ་ནི་ཕལ་ཆེར་ལྷོད་ཡངས་འདྲ་པོ་ཅིག་བཏང་བྱས་ནས་ལས་ཁུངས་ནང་ལ་བཅར་ཡ་རེད། འདི་གི་དེ་ཆ་ཚང་འདུག་བྱས་ནས་འགོ་བཙུགས་བསྡད་པའི་གི་བཟོ་འདྲ་པོ་ཅིག་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། སྦེལ་ཇམ་བོད་ཀྱི་དོན་གཅོད་ཁང་གི་ཁྱབ་ཁོངས་བོད་རིགས་ཚོགས་པ་ཁག་དང་ཏོག་དབྱིབས་ན་ཚ་དང་འབྲེལ་བའི་སྐོར་གྱི་བཀའ་འདྲི་དེ་རེད། སྦེལ་ཇམ་བོད་ཀྱི་དོན་གཅོད་ཁང་གི་ཁྱབ་ཁོངས་ལ་བེ་ནེ་ལུགས་བྱས་རྗེས་སྦེལ་ཇམ། ནེ་དར་ལེནཌ། ལུག་སམ་བྷག། སི་པེན། ཧྥ་རན་སི། པོར་ཅུ་གལ་དེ་ཚོ་ཚུད་ཀྱི་ཡོད་རེད། སྤྱི་བཏང་གི་ཨ་ནི་འཛམ་བུ་གླིང་ནང་ལ་ཏོག་དབྱིབས་ན་ཚ་དེ་ཁྱབ་གདལ་ཕྱིན་པ་ནས་བྱས། རྒྱལ་ཁབ་སོ་སོའི་གི་སྔོན་འགོག་དང་ད་ག་ནང་བཞིན་གྱི་ཨ་ནི་འདི་མཇུག་འདེད་ཀྱི་བཀའ་རྒྱ་རིམ་པ་ཕེབས་པ་དང་ད་ག་ནང་བཞིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྐབས་མཚམས་སྐབས་མཚམས་ཀྱི་ལམ་སྟོན་ཁག་ཨ་ནི་བོད་ཀྱི་དོན་གཅོད་ཁང་བརྒྱུད་བྱས་བོད་རིགས་ཚོགས་པ་ལ་མར་ཁྱབ་བསྒྲགས་བྱས་པའི་དང་། ཨ་ནི་བོད་མི་སོ་སོའི་གི་སོ་སོའི་འཕྲོད་བསྟེན་རེད། སོ་སོའི་བདེ་དོན་རེད། དེ་ཚོ་གང་ག་ལ་བསམ་བློ་བཏང་བྱས། ནང་ལ་བསྡད། ཕྱི་ལོགས་ལ་མ་ཕྱིན་པ་བྱས། ལས་ཀ་མ་ཕྱིན་པ་བྱས་བྱས་ཟླ་བ་གཅིག་གཉིས་ཙམ་ཅིག་རིང་ག་ཚང་མས་ཐུགས་སྣང་གནང་བའི་གི་ཉེར་ལེན་ལ་གནས་སྟངས་ག་ལ་གང་འཚམ་ཡག་པོ་རེད། ཡིན་ན་ཡང་ཁ་སང་སྤྱི་ཟླ་3་པའི་ནང་ལ་མ་དྲིད་སི་པེན་ཁོངས་ལ་ཨ་ནི་ཨ་མ་ལགས་དགུང་ལོ་བགྲེས་པོ་ཅིག་ཨ་ནི་ནད་དེ་ཕོག་བྱས་ཨ་ནི་གྲོངས་པ་རེད། ཁོ་རང་གི་རྗེས་ཤུལ་ནང་མི་དང་ཨ་ནི་བུ་མོ་ལ་དེ་ནས་ཨ་ནི་ཐུགས་གསོའི་ཁ་པར་བཏང་ཡས་བྱུང་སོང་། དེའི་རྗེས་ལ་ཧྥ་རན་སི་ལ་ཨ་ནི་ཨ་ཅག་ལགས་ཅིག་ནད་ཡམས་དེ་ཕོག་བྱས་སྨན་ཁང་ལུས་པ་རེད། ཡང་བོད་པ་གཞན་དག་གཉིས་ན་ཚ་དེ་ཕོག་བྱས་སྨན་ཁང་ལུས་ཡོད་མ་རེད་དེ། ཨ་ནི་ཟུར་འཇོག་བྱས་རྗེས་ད་ཆ་ཁོང་ཚོ་གསུམ་ཆ་བདེ་ཐང་རེད། ཨ་ནི་བར་སྐབས་གཟའ་འཁོར་ཁ་ཤས་སྔོན་ལ་སྦེལ་ཇམ་ལ་ཁྱོ་ག་ཅིག་ན་བྱས་ཨ་ནི་དེ་ཡང་རྗེས་ལ་དྲག་སྐྱེད་བྱུང་བའི་དེ་འདྲའི་གནས་ཚུལ་རེད། ད་ཟླ་བ་གཉིས་ཤིག་རིང་ག་ཨ་ནི་ཡུ་རོབ་ཁུལ་ལ་ཨ་ནི་ཕྱི་སྐྱོད་བཀག་འགོག་བྱས་རྗེས་ནང་ལ་བསྡད་པའི་འདི་རིམ་པས་སྤྱི་ཟླ་5་པའི་ཚེས་3་ནས་ཨ་ནི་གུ་ཡངས་བཏང་ཡོང་དུས་ཙ་ནས། དེའི་མཉམ་དུ་གཞུང་གིས་མང་ཚོགས་བརྟག་ཞིབ་ཡང་རྒྱ་ཆེ་རུ་བྱས་འགོ་བཙུགས་པ་རེད། དེ་འདྲ་ཡིན་དུས་ཙ་ནས་ཧྥ་རན་སི་ལ་ཞག་མ་ཁ་ཤས་སྔོན་ལ་སྐྱབས་བཅོལ་ཞུ་མཁན་གྱི་ཨ་ནི་ཁ་ཐོར་ཟུར་འཇོག་ས་ཁུལ་དེ་འདྲའི་ནང་ལ་བུ་མོ་དང་པོ་དྲུག་དེའི་རྗེས་ལ་བརྒྱད་བྱས་བྱས་གང་ལྟར་བསྡོམས་14་ཙམ་ལ་བརྟག་དཔྱད་བྱས་རྗེས་ན་ཚ་དེ་ཐོན་བཞག་ཡིན་ན་ཡང་ཛ་དྲག་པོའི་གནས་ཚུལ་གང་ཡང་མ་རེད། ཁོང་ཚོ་གང་ག་སྨན་ཁང་ཡོད་མ་རེད། ད་ག་ནང་བཞིན་ཟུར་འཇོག་བྱས་བྱས་བཞག་ཡོད་རེད་ལ། སྤྱིར་བཏང་གི་ནུབ་ཕྱོགས་རྒྱལ་ཁབ་ནང་ལ་གཞུང་གི་བདེ་དོན་གཟིགས་རྟོག་ཡག་པོ་ཞེ་དྲག་རེད། ད་ག་ནང་བཞིན་རྒྱ་གྲམ་དམར་པོ་བོད་རིགས་ཚོགས་པ་ཨ་ནི་ ཧྥ་རན་སི་འབྲེལ་མཐུད་ལས་ཁུངས་ཁག་ནས་ཁོང་ཚོའི་གནས་སྟངས་ལ་མཇུག་འདེད་ཨ་ནི་བྱེད་བཞིན་པ་རེད། དེ་མིན་པའི་ངའི་ལས་ཁུངས་ཁྱབ་ཁོངས་ལ་ཆོས་ཚོགས་ཁག་གལ་ཆེན་པོ་དང་ཆེན་པོ་དེ་འདྲ་མང་པོ་ཡོད་རེད། ཁོང་ཚོ་གང་གས་ཀྱི་བླ་མ་སྤྲུལ་སྐུ་ཚོ་ལ་དེ་ནས་ཐད་ཀར་ཞལ་པར་ཕུལ་བྱས་ཨ་ནི་སྐུ་གཟུགས་སྐོར་བཀའ་འདྲི་ཞུ་ཡ་བྱུང་སོང་། དྭགས་པོ་རིན་པོ་ཆེ་རེད། སྤྲུལ་སྐུ་པདྨ་དབང་རྒྱལ་རེད། བླ་མ་ངག་དབང་རེད། བླ་མ་འགྱུར་མེད་རེད། བླ་མ་བཟོད་པ་རེད། ཀར་ལོ་སི་རེད། ཧྥི་ལི་པིན། ཁོང་ཚོ་གང་ག་ཞལ་པར་བརྒྱུད་བྱས་བཀའ་འདྲི་ཞུ་དུས་ཙ་ནས་གང་ག་བདེ་པོ་རེད། ནད་ཡམས་ཕོག་ཡོད་མ་རེད། ཨ་ནི་ཁོ་རང་ཚོ་ཞལ་པར་དེ་ཚོ་འབྱོར་དུས་ཙ་ནས་ཐུགས་མཉེས་པ་ཞེ་དྲག་གནང་གི་འདུག་ཟེར་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ང་ཚོ་དེ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཀྱི་ཁྱབ་ཁོངས་ལ་སྤྱིར་བཏང་ད་ང་ཚོ་ལུང་པ་གྲངས་11ཡོད་རེད། ཨ་ནི་11ནང་ནས་ཨ་ནི་བོད་རིགས་ཚོགས་པ་ཡོད་པ་དེ་ལུང་པ་གྲངས་དྲུག་ཆགས་བསྡད་ཡོད་རེད། ཨ་ནི་དེ་ཡང་ད་དབྱིན་ཡུལ་བོད་རིགས་ཚོགས་པ་བྱས། ཨ་ནི་ཡང་ད་ནོར་ཝེ། ཌེན་མཱག། སུའི་ཌེན་ལ་གསུམ་བྱས། ཨ་ནི་པོ་ལན་ལ་བོད་རིགས་ཚོགས་པ་གཅིག་ཡོད་རེད། ཨ་ནི་ཨའི་ལན་ལ་བོད་རིགས་ཚོགས་པ་ཡོད། ད་དབྱིན་ཡུལ་ལ་ཆ་བཞག་པ་ཡིན་ན་ཨ་ནི་ཏོག་དབྱིབས་གཉན་རིམས་ཕོག་བྱས་འདས་གྲོངས་སོང་བ་དེ་སྔོན་མ་ད་འགོ་སྟོད་ལ་སྤྱི་ཟླ་3པའི་ནང་ལ་བཀའ་ཆོས་བྱམས་ཆོས་ལ་འདས་གྲོངས་ཕྱིན་ཡོད་རེད། འདི་ད་ཡོངས་གྲགས་གནས་ཚུལ་བརྒྱུད་ལམ་མང་པོ་ཅིག་ནང་ལ་ཐོན་ཡོད་རེད། གཞན་མ་གཏོགས་ཨ་ནི་ད་དམིགས་བསལ་ནད་ཡམས་འདི་དང་འབྲེལ་བའི་གི་ཨ་ནི་གྲོངས་པ་དེ་འདྲ་ཅིག་བྱུང་ཡོད་མ་རེད། ཡིན་པ་ཡིན་ནའི་གི་ཨ་ནི་ད་རེ་ཟུང་རེ་ཟུང་ལ་ཨ་ནི་ནད་རྟགས་ཐོན་བྱས་ཨ་ནི་རྗེས་སུ་ཨ་ནི་དྲག་སྐྱེད་ཕྱིན་པ་དེ་འདྲའི་རེ་གཉིས་དེ་འདྲ་བྱུང་ཤག་ཨ་ནི་ཨའི་ལན་ལ་ཆ་བཞག་པ་ཡིན་ན་ཨ་ནི་སྨན་ཞབས་པ་གསུམ་ལ་ཨ་ནི་ནད་རྟགས་ཐོན་པ་བྱས། ཨ་ནི་སོ་སོ་ནང་ཁྱིམ་ལ་ད་སོ་སོ་ཟུར་ལ་ཚུར་ཟུར་བཀག་བྱས་བྱས་བསྡད་པ་དེ་འདྲ་གསུམ་བྱས། ཨ་ནི་རྗེས་སུ་དྲག་སྐྱེད་ཕྱིན་ཤག་འདི་ང་ཚོའི་ཕྱི་དྲིལ་བརྒྱུད་བྱས་ནས་མར་ཡང་གནས་ཚུལ་ཕུལ་ཡོད། ཨ་ནི་ད་སུའི་ཌེན། ཌེན་མཱག། ནོར་ཝེ་ཁོངས་ལ་ད་ནོར་ཝེ་དང་ཌེན་མཱག་ཁོངས་ལ་དེ་འདྲའི་ཅིག་བྱུང་མི་འདུག་ང་ཚོ་ལ་སྙན་སེང་ཞུ་མཁན་བྱུང་མ་སོང་། འདི་ང་ཚོས་ཕར་འབྲེལ་བ་གས་ཞུས་ཡིན། དེ་འདྲའི་དམིགས་བསལ་བྱུང་བ་དེ་འདྲའི་མི་འདུག་ཡིན་པ་ཡིན་ནའི་སུའི་ཌེན་ལ་ཡང་ད་ང་ཚོ་བོད་པའི་ནང་ལ་ཨ་ནི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གི་ཨ་ནི་ནད་རྟགས་ཐོན་པ་དེ་འདྲ་བྱུང་ཤག་ཡིན་ནའི་གི་ད་ཀོ་ཝིད་19ཡིན་མིན་གི་བརྟག་དཔྱད་དེ་མ་བྱས་དུས་ཨ་ནི་གསལ་པོ་ཅིག་ཡིན་མིན་ཞུ་ཡས་མི་འདུག་སྟེ། ཨ་ནི་མང་པོ་ཅིག་ལ་ནད་རྟགས་ཐོན་བྱས་ཨ་ནི་དྲག་སྐྱེད་ཕྱིན་འདུག་ལབ་བྱས་ང་ཚོ་ལ་དེ་འདྲའི་བོད་རིགས་ཚོགས་པ་བརྒྱུད་ནས་དེ་འདྲའི་སྙན་སེང་ཞུ་མཁན་བྱུང་སོང་ལབ་ནས་ཞུ་ཡས་ཡིན། ཨ་ནི་པོ་ལན་ལ་ད་བོད་རིགས་ཚོགས་པ་བརྒྱུད་བྱས་ཨ་ནི་ཏོག་དབྱིབས་ནད་ཡམས་དང་འབྲེལ་བའི་གི་དེ་འདྲའི་དེ་ན་ཚ་དེ་འདྲ་བྱུང་བ་དེ་འདྲ་བོད་པའི་ནང་ལ་ཅིག་བྱུང་མི་འདུག་ཨ་ནི་ང་ཚོའི་ཁྱབ་ཁོངས་ཀྱི་ད་རྒྱལ་ཁབ་ལྔ་ལ་ད་བོད་རིགས་ཚོགས་པ་ཡོད་མ་རེད། ཨ་ནི་ལྔ་དེ་ད་བལ་ཊིག་ནང་ལ་རྒྱལ་ཁབ་གསུམ་ཡོད་རེད། བལ་ཊིག་རྒྱལ་ཁབ་ནང་ལ་སྤྱིར་བཏང་ད་བོད་པ་དམིགས་བསལ་བོད་པ་བཞུགས་མཁན་དེ་འདྲ་ཡོད་མ་རེད། ཨ་ནི་ཧྥིན་ལན་དང་ཨའི་སི་ལན་དེ་མ་ལ་ད་བོད་པ་རེ་གཉིས་དེ་འདྲ་ཡོད་རེད་དེ། ད་ང་ཚོ་སྤྱིར་བཏང་སྐྱབས་མགོན་རིན་པོ་ཆེ་ཕེབས་དུས་རེད། ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་རེད། ཨ་ནི་མཛད་གཙོ་རྣམ་པ་ཕེབས་དུས་ང་ཚོ་འབྲེལ་བ་ཞུ་ཁ་ཤས་ཡོང་གི་ཡོད་རེད། བོད་པ་ཡོད་པ། ཨ་ནི་སྤྱིར་བཏང་བོད་རིགས་ཚོགས་པ་དེ་འདྲས་ཡོད་མ་རེད། ཡིན་པ་ཡིན་ནའི་རེད། ད་ཁ་སང་ཉེ་ཆར་ཧྥིན་ལན་ནས་འདུག་བྱས་ཏེ་ཡང་འབྲེལ་བ་དེ་འདྲས་ཞུ་དུས་སྐབས་སུ་ཁོང་ཚོ་ཕ་གི་ལ་མི་གཅིག་ལ་ཨ་ནི་ནད་ཡམས་དེ་གི་ནད་རྟགས་ཐོན་པ་དེ་འདྲས་བྱུང་ཤག་ཡིན་ནའི་ཕྱིས་སུ་དྲག་སྐྱེད་ཕྱིན་བྱས་ཨ་ནི་བདེ་པོ་རང་རེད་ཤག་ལབ་ང་ཚོ་དེ་འདྲའི་སྙན་སེང་བྱུང་སོང་། སྤྱི་ཡོངས་ཀྱི་ཞུས་པ་ཡིན་ན་ང་ཚོའི་གི་དབྱིན་ཡུལ་ཁྱབ་ཁོངས་ཀྱི་རྒྱལ་ཁབ་11ནང་ལ་ད་སྔོན་ལ་ད་བོད་པ་གཅིག་དབྱིན་ཡུལ་ནང་ལ་བོད་མི་ད་བགྲེས་སོང་ཆགས་བསྡད་ཡོད་རེད། དགུང་ལོ་80ནང་ལ་རེད། ཁོ་རང་འདས་གྲོངས་ཕྱིན་པ་ཕུད་བྱས་ནས་གཞན་དག་དེ་འདྲའི་ནད་དུག་ད་ཏོག་དབྱིབས་དང་འབྲེལ་བའི་གི་དེ་འདྲའི་ནད་པ་གཅིག་ཀྱང་མེད་ཟེར་ནས་ཞུ་ཡ་ཡིན། ད་ནང་བཞིན་དབྱིན་ཡུལ་དུ་མི་འབུམ་གཉིས་ལྷག་ལ་ནད་ཡམས་འདི་ཕོག་པ་མ་ཟད། མི་35000གི་ཚེ་སྲོག་ཤོར་ཟིན་ཡོད་པ་རེད། ད་ལྟའི་ཆར་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཁྱབ་ཁོངས་སུ་ཡོད་པའི་ས་ཁུལ་ཁག་11ནང་གནས་སྡོད་བྱེད་མཁན་བོད་རིགས་མང་ཚོགས་ཀྱི་འཕྲོད་བསྟེན་གནས་སྟངས་དང་། ནད་ཡམས་འདིའི་རྐྱེན་པས་ཁོང་རྣམ་པའི་ཕྱག་ལས་ལ་དོ་ཕོག་ག་ག་ཚོད་ཕྱིན་ཡོད་མེད། དེ་བཞིན་ད་ལྟ་རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེ་བྱེད་བཞིན་པའི་དུས་སྐབས་སུ། ཡོ་རོབ་རྒྱལ་ཁབ་ཁག་གི་སྲིད་གཞུང་དང་མང་ཚོགས་ཀྱི་ཁྲོད་དུ་བོད་ཀྱི་གནད་དོན་དེ་ག་འདྲ་ཞིག་ཆགས་ཡོད་སྐོར་སོགས། དབྱིན་ཡུལ་སྐུ་ཚབ་དོན་གཅོད་ཁང་དུ་ཡུན་རིང་ནས་ཕྱག་ལས་གནང་མྱོང་མཁན་དང་། ད་ལྟའི་ཆར་ལ་བཀའ་དྲུང་ཡིག་ཚང་དུ་གནས་སྤོས་ཀྱི་ལས་འཆར་ཞུ་བཞིན་པ་བསྟན་འཛིན་ཀུན་དགའ་ལགས་སུ་བཅར་འདྲི་ཁག་ཅིག་ཞུ་གི་ཡིན། ཀུན་དགའ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་འཆི་མེད་ལགས། ད་ངས་བཀའ་འདྲི་ཞུ་ཡ་ཐོག་མ་དེ་ལ། ད་ད་ལྟའི་ཆར་ལ་དབྱིན་ཡུལ་སྐུ་ཚབ་དོན་གཅོད་ཁྱབ་ཁོངས་སུ་ཡོད་པའི་ས་གནས་ཁག་གི་ནང་གནས་སྡོད་བྱེད་མཁན་བོད་མི་ཚོ་གི་འཕྲོད་བསྟེན་གནས་སྟངས་དེའི་སྐོར་ལ་ཡིན། ད་ རྩ་བའི་ཨ་ནི་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་ས་ཁུལ་ཁག་ནང་ལོགས་ལ་བོད་རིགས་མང་ཚོགས་ཀྱི་གྲངས་འབོར་དེ་ག་ག་ཙམ་ཡོད་རེད། ལགས་འོང་། ད་ཅི་གོང་དུ་འཆི་མེད་ལགས་ངོ་སྤྲོད་གནང་བ་ནང་བཞིན་རེད། དབྱིན་ལན་སྐུ་ཚབ་དོན་གཅོད་ལས་ཁུངས་ཁྱབ་ཁོངས་ལ་རྒྱལ་ཁབ་11་ཡོད་རེད། 11་ཡོད་པ་ནང་ནས་ད་རྒྱལ་ཁབ་དྲུག་གི་ནང་ལོགས་ལ་ཡང་ཨ་ནི་བོད་མི་གནས་སྡོད་བྱེད་ཀྱི་ཡོད་རེད། ཨ་ནི་དྲུག་འདིའི་ནང་ནས་ཞུས་པ་ར་བྱས་ན་ད་སི་ཀན་ཌི་ནེ་ཝི་ཡ་ཁྱབ་ཁོངས་ཀྱི་རྒྱལ་ཁབ་གསུམ། ད་ནོར་ཝེ། སུའི་ཌེན། ཌེན་མཱག་དེ་ཚོ་གསུམ་དང་། ཨ་ནི་ད་ག་ནང་བཞིན་པོ་ལན་རྒྱལ་ཁབ་བྱས། ཨ་ནི་Republic of Ireland དེ་ཚོ་ལྔ་གི་ནང་ལོགས་ལ་ཡོད་པའི་གི་བོད་རིགས་ཀྱི་གྲངས་འབོར་དེ་བསྡོམས་པ་ར་བྱས་ན་500་ཡས་མས་ཆགས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ད་དབྱིན་ལན་ཁྱབ་ཁོངས་ཀྱི་ད་རྒྱལ་ཁབ་ནང་ལོགས་ལ་ཡ་ད་བོད་མི་གྲངས་འབོར་ཆེ་ཤོས་དེ་དབྱིན་ཡུལ་རྒྱལ་ཁབ་དེ་ཆགས་བསྡད་ཡོད་རེད། ད་དབྱིན་ཡུལ་རྒྱལ་ཁབ་ནང་ལོགས་ལ་ཡ་ད་དབྱིན་ལན་རེད། ད་ག་ནང་བཞིན་སི་ཀོཊ་ལན། ཨ་ནི་ཝེལ་སི། ཨ་ནི་ནོར་ཐརན་ཨའི་ལན་ལ་རྒྱལ་ཁབ་བཞི་ཅིག་ཡོད་རེད། སོ་འདི་ཡིན་དུས་ཙང་ནས་དབྱིན་ཡུལ་གྱི་ཁྱབ་ཁོངས་འདི་ལ་ཡ་ད་བོད་མི་1000་ཡས་མས་བྱས། ད་ཁྱོན་བསྡོམས་ཞུ་བ་ར་བྱས་ན་དབྱིན་ལན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་ཀྱི་བོད་རིགས་ཀྱི་གྲངས་འབོར་འདི་1500་ཡས་མས་ཆགས་ཀྱི་ཡོད་རེད་ཟེར་གཅིག་དང་པོ་འདི་ཞུ་ཡ་ཡིན། ལགས་རེད། ད་ཁོང་རྣམ་པའི་ཕྱག་ལས་ཀྱི་གནས་བབ་ཐོག་ནས་བལྟས་པ་ཡིན་ན། ཅིག་ཏོག་དབྱིབས་ནད་ཡམས་ཕོག་ཡ་དང་དེ་འདྲས་ཀྱི་ཉེན་ཚབས་ཆེ་ལོས་ཡོད་རེད། ཅིག་འཕྲོད་ལས་པ་ལ་སོགས་པ་དང་ཡང་ཅིག་སྨན་ཞབས་པ་དང་དེ་འདྲས་ཡང་སྤྱི་ཚོགས་ཞབས་ཞུ་བ་དེ་འདྲས་མང་ལོས་ཡོད་ན། ལགས་འོང་། ད་འདིའི་ནང་ལོགས་ནས་འདུག་སེ་བྱས་ནས་གྲངས་འབོར་གྱི་ནང་ལོགས་ནས་ད་འཕྲོད་བསྟེན་གྱི་ཐོག་ལ་ཡ་ཕྱག་ལས་གནང་བསྡད་མཁན་གྱི་གྲངས་འབོར་ཞུ་བ་ར་བྱས་ན། ད་དབྱིན་ཡུལ་འདྲ་བོ་ཅིག་ལ་ཡ་ད་ང་ཚོ་དཔེ་མཚོན་བཞག་གནང་བ་ར་བྱས་ན། ད་མི་འབོར་གྱི་ཆ་ནས་ངས་གོང་དུ་ཞུས་ནང་བཞིན་1000་ཡས་མས་ཅིག་ཆགས་ཀྱི་ཡོད་ཙང་། འདིའི་ནང་ལོགས་ནས་ད་ཉེ་བའི་ཆར་ལ་དབྱིན་ལན་ག་རེ་ཟེར། ད་ཕ་གིའི་བོད་རིགས་ཚོགས་པ་གི་ངོས་ནས་ཨ་ནི་གྲངས་ཐོ་ཅིག་ཁོང་ཚོས་བསྡུ་རུབ་གནང་ཤག་འདིའི་ནང་ལོགས་ལ་ཡ་ད་བོད་རིགས་ཀྱི་ནང་ལོགས་ནས་ད་སྨན་པའི་གི་ཕྱག་ལས་གནང་མཁན། སྨན་ཞབས་པ་གི་ཕྱག་ལས་གནང་མཁན། ཨ་ནི་ད་ག་ནང་བཞིན་དབྱིན་སྐད་ཐོག་ལ་ཞུ་བ་རེད་ན་ད་social care ནང་ལོགས་ལ་ཡ་ཕྱག་ལས་གནང་མཁན་འདི་འདྲའི་གི་གྲངས་འབོར་ཅིག་བསྡུ་རུབ་གནང་དུས་150་ཡས་མས་ཅིག་འདུག་སོ་འདི་ཡིན་དུས་ཙང་ནས་ད་ང་ཚོ་གི་གཟིགས་པ་ར་བྱས་ན་ད་འདི་150་ཡས་མས་ཁོང་ཚོའི་གི་བོད་རིགས་འདི་ཚོ་ཚང་མ་ཨ་ནི་ཉིན་ལྟར་གྱི་ལས་ཀའི་གི་ཐོག་ལ་ཡ་ཨ་ནི་ད་འདི་ནད་ཡམས་འདི་ཕོག་པའི་གི་ཨ་ནི་ཅིག་ནད་པ་དང་མཉམ་དུ་ཐད་ཀར་ཕྱག་ལས་གནང་གི་ཡོད་དུས་ཙང་ནས་ད་ཁོང་ཚོ་ལ་ཡ་ཨ་ནི་ཉེན་ཁ་འདི་ཆེ་ཤོས་ཡོད་རེད་བསམ་གྱི་ཡོད། ཨ་ནི་ད་འདིའི་ཐོག་ནས་ཁོང་ཚོ་ལ་དོ་ཕོག་ག་ཚོད་ཕྱིན་ཡོད་མེད་འདི་བཀའ་འདྲི་ཞུ་ཡ་འདི་ལ་ལན་འདེབས་ཞུ་ཡ་ལ་ཡ་ད་ང་ཚོས་གནས་ཚུལ་གོ་ཡ་བྱས་ཡོད་ན་ད་ཅིག་སྨན་ཞབས་པ་རེད། ད་ག་ནང་བཞིན་ཕ་གི་ལ་ཕྱག་ལས་གནང་མཁན་ཁོང་ཚོ་གི་ནང་ལོགས་ནས་མི་ཉུང་བ་ཅིག་ལ་ཡ་ཨ་ནི་ཅིག་ནད་རྟགས་འདྲ་བོ་དང་དེ་འདྲའི་ཕོག་པའི་གི་གནས་ཚུལ་འདུག་སྟེ། ཡིན་ནའི་ཁོ་རང་ཚོ་གི་ངོས་ནས་ཨ་ནི་ཅིག་འཕྲོད་བསྟེན་གྱི་ཐོག་ནས་གཟབ་གཟབ་གནང་དགོས་ཡ་གི་དེ་ཚོ་ཚང་མ་གནང་བ་དང་། ཨ་ནི་སྤྱི་ཚོགས་རེད། ད་ག་ནང་བཞིན་ནང་མི་གི་རྒྱབ་སྐྱོར་ལ་བརྟེན་ནས་ཁོང་ཚོ་ཚང་མ་ཨ་ནི་དྲག་རྐྱེན་བྱུང་བྱས་ཨ་ནི་ཚང་མ་བསྐྱར་དུ་ཕྱག་ལས་ལ་ཕེབས་ཐུབ་པ་བྱུང་ཡོད་ཤག་འདི་ཡིན་དུས་ཙང་ནས་འདི་འདྲའི་གི་བློ་འཚབ་ཤུགས་ཆེན་པོ་གནང་དགོས་ཡ་གང་ཡང་མི་འདུག་བསམ་གྱི་འདུག་ལགས། ད་ད་ལྟའི་ཆ་ལ་ཨ་ནི་ས་གནས་བོད་མི་ཚོ་ལ་ཅིག་ལས་ཀ་ཤོར་ཡ་དང་ཨ་ནི་ལས་མེད་དུ་ལྷག་ཡ་དང་དེ་འདྲའི་གི་ཡང་དཀའ་ངལ་དང་དེ་འདྲའི་གནས་སྟངས་དེ་འདྲ་ཆགས་ཨ་ཡོད། ད་རྩ་བའི་ད་འདིའི་སྒང་ལ་ཅིག་གནས་ཚུལ་ཆ་ཚང་བ་དང་བྱས་ནས་ཞུ་ཡ་འདི་ད་ཨིན་ལན་སྐུ་ཚབ་དོན་གཅོད་ལས་ཁུངས་ཀྱིས་ཞུས་ན་འདི་ཏག་ཏག་བསྡད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ང་ཕ་གིར་བསྡད་པའི་གི་ཉམས་མྱོང་གི་ཐོག་ནས་ཞུ་ཡ་གཅིག་དང་། གཉིས་ནས་ད་ཨིན་ལན་ཁྱབ་ཁོངས་ཀྱི་རྒྱལ་ཁབ་ད་དྲུག་འདི་ནང་ལ་ད་བོད་རིགས་མི་མང་ཡོད་རེད། ངས་གོང་དུ་ཞུ་བ་ནང་བཞིན་རེད་དེ། འདིའི་ནང་ལོགས་ལ་ཡ་ད་ང་རང་ངོ་ཤེས་པ་དང་འདྲ་ཡོད་དུས་ཁོ་ཚོ་ལ་འབྲེལ་བ་བྱས་སྐད་ཆ་དྲིས་འདྲ་བྱས་པའི་ཁ་ཐུག་དེ་ལ་ཡ་ཨ་ནི་ཅིག་ད་འདིའི་ནད་ཡམས་རྐྱེན་པས་ཀྱི་ཨ་ནི་སོ་སོའི་ལས་ཀ་ཤོར་བ། ཨ་ནི་གླ་ཆ་མེད་པ་ཆགས་ཡ་འདི་འདྲའི་གི་དཀའ་ངལ་མི་འདུག་ཞུ་ཡ་ཡིན། འདི་ག་རེ་བྱས་ནས་རེད་ཞུ་བ་ར་བྱས་ན་ད་དབྱིན་ཡུལ་འདྲ་བོ་ཅིག་ལ་ཆ་མཚོན་པ་ར་ཅིག་ཡིན་ན། ད་ཕྱག་ལས་ལ་ཕེབས་གནང་མཁན་ད་བརྗོད་མི་དགོས་པ་བྱས། ད་ཕྱག་ལས་ལ་ཕེབས་མ་ཐུབ་མཁན་ད་ནད་ཡམས་འདིའི་རྐྱེན་གྱིས་ཁོང་ཚོ་ལ་ཡ་ད་དབྱིན་ཇིའི་གཞུང་གི་ངོས་ནས་ཡིན་ནའི་ཉེ་བའི་ཆར་ལ་ཡ་ད་དཔལ་འབྱོར་བཀའ་བློན་གྱི་ངོས་ནས་གསལ་བཤད་གནང་ཡོད་རེད། འདི་ག་རེ་ཞུ་དགོས་རེད་ལབ་ན། ད་ནད་ཡམས་འདིའི་རྐྱེན་པས་ཀྱི་ཕྱག་ལས་ལ་ཕེབས་མ་ཐུབ་མཁན་ཚོ་ཐུགས་འཚབ་རྩ་བ་ཉིད་ནས་གནང་དགོས་ཡོད་མ་རེད། ཁོང་ཚོ་གསོལ་ཕོགས་ད་ཡོད་མ་རེད་དེ། ཡིན་ནའི་གཞུང་གི་ངོས་ནས་ཁོང་ཚོ་ད་ཡོད་གསོལ་ཕོགས་ག་རེ་བཞེས་དགོས་ནི་འདི་གི་80%་ཕབ་ཅིག་ཁོང་ཚོ་ལ་མར་གཞུང་རང་གི་ངོས་ནས་བགོ་སྤྲོད་གནང་གི་རེད་ལབ་ནས་གཅིག་བྱས། གཉིས་ནས་ལས་ཀ་ཤོར་ཡ་གི་ཐོག་ལ་ཐུགས་འཚབ་གནང་དགོས་མ་རེད། རྣམ་པ་ཚོ་ཚང་མ་བསྐྱར་དུ་ཨ་ནི་ལས་དོན་འདི་ནང་ལོགས་ལ་ཡ་གནས་ཚུལ་ཚང་མ་ཞི་འཇམ་པོ་ཆགས་ཚར་བའི་རྗེས་ལ་བསྐྱར་དུ་ཨ་ནི་ཞུགས་ཆོག་གི་རེད་ལབ་འདི་འདྲའི་གི་ཁོང་ཚོ་གི་ངོས་ནས་གསལ་བསྒྲགས་ཅིག་གནང་ཡོད་དུས་ཙང་ནས་ཐུགས་འཚབ་གནང་དགོས་ཡ་རྩ་བ་ཉིད་ནས་མི་འདུག་བསམ་གི་འདུག་ད་ངས་དབྱིན་ཇི་གི་དཔེ་མཚོན་འདི་ཞུས་ཡིན། ད་ག་ནང་བཞིན་ད་རྒྱལ་ཁབ་གཞན་པའི་ད་ཌེན་མཱག་དང་འདི་འདྲའི་ལ་རྩད་གཅོད་གནང་དུས་ད་ག་རང་རེད། ད་ཌེན་མཱག་སུའི་ཌེན་ནོར་ཝེ་འདྲ་བོ་འདི་ཚོ་ཆ་མཚོན་པ་ར་བྱས་ན་རྩ་བའི་རང་གི་ཁོང་ཚོ་གཞུང་གི་ངོས་ནས་མི་མང་ལ་ཡ་ལྟ་རྟོག་བྱེད་སྟངས་འདི་ཚོ་ཧང་སང་ཡ་གི་ཡག་པོ་ཡོད་རེད། འདི་ཡིན་དུས་ཁོང་ཚོའི་ངོས་ནས་མི་མང་ལ་ཡ་ད་ཅིག་ལས་ཀ་མེད་པ་ཆགས་བྱས་གསོལ་ཕོགས་མེད་པ་ཆགས་བྱས་དཀའ་ངལ་ཤུགས་ཆེན་པོ་འཕྲད་རྩ་བ་ཉིད་ནས་ཆགས་ཀྱི་མ་རེད་བསམ་གི། འདི་ཡིན་དུས་ཙང་ནས་སྡོམ་རྒྱག་ནས་ཞུ་བ་ར་བྱས་ན་ད་བོད་པའི་ གི་སྤྱི་ཚོགས་ནང་ལོགས་ལ་རེད། བོད་རིགས་ཚོ་ལ་རེད། འདི་འདྲའི་དཀའ་ངལ་འཕྲད་ཀྱི་མ་རེད་ཞུ་ཡ་ཡིན་ལགས། ལགས་རེད། ད་ད་ལྟ་ང་ཚོའི་ཀུན་དགའ་ལགས་ཁྱེད་རང་གིས་གསུངས་པ་ནང་བཞིན་རེད། ད་ལྟའི་ཆ་ལ་རྒྱ་ནག་གཞུང་ལ་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ལྟ་སྟངས་འདི་ངན་པ་ཞེ་པོ་ཅིག་ཕྱིན་རྗེས་ད་འགྱུར་བ་ཞེ་པོ་ཆེན་པོ་ཕྱིན་ཡོད་རེད། ད་འདི་གི་འགྱུར་བ་འདི་ཕྱིན་པའི་སྐབས་དེ་ལ་ཡ་ང་ཚོ་བོད་ཀྱི་གནད་དོན་ཐོག་ལ་གོ་སྐབས་འདྲ་མ་གསུངས་ན་ག་ག་ཙམ་ཡོད་རེད། ལགས། ད་འདི་འཆི་མེད་ལགས་དྲི་བ་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་སྤྱིར་བཏང་ཡུ་རོབ་ཀྱི་ཁུལ་རེད། འདིའི་ནང་ནས་ད་ངེད་ཀྱི་དབྱིན་ཡུལ་གྱི་དཔེ་མཚོན་འདྲ་བོ་ཅིག་ཞུ་བ་ར་བྱས་ན། ད་དབྱིན་ཡུལ་གྱི་གཞུང་རེད། ཨ་ནི་དབྱིན་ཡུལ་གྱི་གྲོས་ཚོགས་འཐུས་མི། ད་ག་ནང་བཞིན་ག་ལབ་དགོས་རེད། ད་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་think tank དང་འདི་ཚོ་གི་མི་སྣ་གནད་ཡོད་མི་སྣ་མང་པོ་ཅིག་གི་ངོས་ནས་རྒྱ་ནག་གི་ཕྱོགས་ལ་ཡ་ལྟ་སྟངས་འདི་ད་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་བསྡད་པ་རེད། ད་འདི་འགྱུར་བ་འདི་ག་འདྲས་རེད་ཞུ་བ་རེད་ན། དབྱིན་ཡུལ་གྱི་དཔེ་མཚོན་འདྲ་བོ་ཞུ་བ་རེད་ན། ད་སྔོན་མ་ཡིན་ན་སྲིད་བློན་ཌེ་བིད་ཁེ་མེ་རོན་དང་ཨ་ནི་ད་ག་ནང་བཞིན་སྐབས་དེ་དུས་དཔལ་འབྱོར་བཀའ་བློན་ཇོརྗ་ཨོ་སི་བོན་ཡོད་པའི་སྐབས་དུས་དེ་ལ་ཡ་ཁོ་རང་ཚོ་གི་སྲིད་ཇུས་འདྲ་བོ་འདི་ག་རེ་རེད་ཞུ་བ་རེད་ན། ད་རྒྱ་ནག་མཉམ་དུ་ལ་འབྲེལ་བ་འདི་ཨ་ནི་ད་དབྱིན་ཇི་སྐད་དང་མ་སོང་ནས་golden era རེད་བ། འདི་ལབ་དུས་ད་དངོས་གནས་དམ་ཟབ་ཆེ་རུ་ཞེ་པོ་བཏང་ཡས་ཀྱི་འདི་འདྲའི་གི་སྲིད་ཇུས་སྒང་ལ་གོམ་པ་སྤོས་ཀྱི་ཡོད་རེད། ད་ཡིན་ནའི་ད་ཨ་ད་འདུག་བྱས་ནས་དེ་རིང་ཁ་སང་དུས་ཚོད་སྒང་ལ་འདུག་བྱས་ནས་གཟིགས་ག་ཕེབས་དུས་ཙང་ནས་ད་ངས་གོང་དུ་ཞུས་པ་ནང་བཞིན་ཚོགས་པ་ཁག་གི་མི་སྣ་མང་པོ་ཅིག་གི་ངོས་ནས་རྒྱ་ནག་ཕྱོགས་ལ་ཡ་ལྟ་སྟངས་འདི་ད་སྔར་དང་མ་འདྲ་བའི་ད་ང་ཚོ་རྒྱ་ནག་ལ་དོ་སྣང་ཤུགས་ཆེ་སྤྲད་དགོས་འདུག་ཁོང་ཚོའི་སྲིད་གཞུང་འདི་ཚོ་གི་སྲིད་ཇུས་འདི་ཚོ་ལ་ཨ་ནི་ང་ཚོ་ཉམས་ཞིབ་ཡག་པོ་བྱེད་དགོས་འདུག་འདི་གནད་འགག་ཆེན་པོ་ཆགས་ཀྱི་འདུག་ལབ་ནས་གསུང་གི་ཡོད་རེད། ད་འདི་ངས་དཔེ་མཚོན་ཨིང་ལན་གྱི་དཔེ་མཚོན་འདྲ་བོ་ཅིག་ཞུ་བ་ར་བྱས་ན། ད་ཉེ་བའི་ཆར་ལ་ཡ་ད་ནད་ཡམས་འདིའི་རྐྱེན་པས་ཀྱི་གསར་འགོད་གསལ་བསྒྲགས་མང་པོ་ཅིག་གཞུང་ངོས་ནས་ཕེབས་ཀྱི་ཡོད་རེད། དེ་འདྲའི་ཅིག་སྐབས་ལ་དབྱིན་ཡུལ་གྱི་ཕྱི་སྲིད་བཀའ་བློན་གྱི་ངོས་ནས་ག་རེ་གསུངས་ཡོད་ལབ་ན། ད་མ་འོངས་པ་ལ་ད་ནད་ཡམས་འདི་འཇམ་ཚར་བའི་གི་རྗེས་ལ་ཨ་ནི་ང་ཚོས་ཀྱི་རྒྱ་ནག་དང་དབྱིན་ཡུལ་གྱི་འབྲེལ་བ་འདི་བསྐྱར་ཞིབ་ཅིག་བྱེད་དགོས་འདུག་ལབ་འདི་ཅིག་གསུངས་ཡོད། འདི་གནད་འགག་ཆེན་པོ་རེད་བསམ་གྱི་འདུག་གཉིས་པ་ཐོག་ནས་ཞུ་བ་ར་བྱས་ན་ད་དབྱིན་ཡུལ་ལ་ཡོད་པའི་གི་ད་གསང་བ་གི་སྒྲིག་འཛུགས་ཁག་གཉིས་ཡོད་རེད། ད་ཕྱིའི་གི་གསང་བ་ལྟ་ཡ་དང་ནང་གི་གསང་བ་ལྟ་ཡ། ད་ཁོང་ཚོའི་གི་གནད་ཡོད་མི་སྣ་ཚོའི་ངོས་ནས་ག་རེ་གསུང་གི་ཡོད་ལབ་ན། ད་རྒྱ་ནག་གི་ངོས་ནས་དབྱིན་ཡུལ་གྱི་ནང་ལོགས་ལ་ཡ་མ་རྩ་བླུག་ཡ་ཅིག་ཡོད་རེད་བ། ད་དབྱིན་ཡུལ་གྱི་ད་ཅིག་བཟོ་གྲྭ་ཁག་དང་དེ་ཚོའི་ནང་ལ་དེ་ཚོའི་གི་རིགས་དེ་ཚོ་ང་ཚོ་གི་ལྷོད་ཡངས་སུ་མ་བཏང་བའི་ཐོག་ནས་དམ་དོན་ཆེན་པོ་བྱས་ནས་ཨ་ནི་ཞིབ་འཇུག་བྱེད་དགོས་འདུག་གསུང་ཡ་གཉིས་བྱས། ཨ་ནི་ད་ག་ནང་བཞིན་ད་དབྱིན་ཡུལ་གྱི་ཆབ་སྲིད་ཚོགས་པ་ཆེ་ཤོས་གཉིས་ད་Conservative Party དང་Labour Party ཆ་མཚོན་པ་ར་བྱས་ན། འདིའི་ཚོགས་པ་གཉིས་འདིའི་གི་ཚོགས་མི་རེད། ད་ག་ནང་བཞིན་གྲོས་ཚོགས་འཐུས་མི་ད་གནད་ཡོད་མང་པོ་ཅིག་གི་ད་ཁོང་ཚོ་ད་ཅིག་གནད་འགག་ཆེ་བའི་གི་མི་སྣ་མང་པོ་ཅིག་གི་ངོས་ནས་རྒྱ་ནག་གཞུང་དང་དབྱིན་གཞུང་གི་བར་གྱི་འབྲེལ་ལམ་འདི་བསྐྱར་ཞིབ་བྱེད་དགོས་འདུག་ང་ཚོ་གི་ངོས་ནས་དམ་རུ་གཏང་དགོས་འདུག་ལ་གསུང་ཡས་འདི་ཁོང་ཚོ་ཚང་མ་ཞལ་གཅིག་གྲགས་འདྲ་བོ་ཆགས་བསྡད་ཀྱི་འདུག་ཨ་ནི་ད་ག་ནང་བཞིན་ང་རང་ཚོ་དབྱིན་ཡུལ་གྱི་གྲོས་ཚོགས་ཀྱི་ནང་ལོགས་ལ་ཆ་མཚོན་པ་ར་བྱས་ན་Foreign Affairs Select Committee ད་ཕྱི་སྲིད་ཀྱི་ཚོགས་ཆུང་ཅིག་ཡོད་རེད་བ། ཁོང་ཚོའི་གི་ཚོགས་མི་རེད། ད་ག་ནང་བཞིན་ལྷག་པར་དུ་ཚོགས་གཙོ་གི་ངོས་ནས་གསུང་ཡས་བྱས་ན། ད་དངོས་གནས་རྒྱ་ནག་གི་སྲིད་གཞུང་གི་ད་སྲིད་ཇུས་འདི་ཚོ་ང་ཚོ་ཡག་པོ་བྱས་ནས་ཞིབ་འཇུག་བྱེད་དགོས་ཡ། ཨ་ནི་ད་ག་ནང་བཞིན་དབྱིན་ཡུལ་གྱི་གཞུང་གི་ངོས་ནས་ཨ་ནི་ཅིག་སྟངས་འཛིན་འདི་ཚོ་དམ་ཟབ་བྱེད་དགོས་ཡ། ཨ་ནི་རྒྱ་ནག་ལ་གདོང་ལེན་བྱེད་དགོས་ཡ། འདི་འདྲའི་གི་གནས་ཚུལ་མང་པོ་ཅིག་སླེབས་ཡོང་དུས་ཙང་ནས་རང་བཞིན་གྱིས་རྒྱ་ནག་ཕྱོགས་ལ་ལྟ་སྟངས་འདི་འགྱུར་བ་འགྲོ་གི་ཡོད་པ་འདི་གསལ་པོ་ཆགས་ཀྱི་འདུག་བསམ་གྱི་འདུག་ད་འདི་ངས་དབྱིན་ཡུལ་གྱི་དཔེ་མཚོན་ཅིག་ཞུ་ཡིན། ད་ག་ནང་བཞིན་ད་དབྱིན་ཡུལ་ཁྱབ་ཁོངས་སུའི་ཌེན་འདྲ་བོ་ཅིག་ཆ་མཚོན་པ་ར་བྱས་ན། སུའི་ཌེན་དང་རྒྱ་ནག་བར་གྱི་འབྲེལ་བ་འདི་ད་ལྟའི་ཆ་ལ་ཡ་འབྲེལ་བ་འདི་ད་སྡུག་ཤོས་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་ཕ་གི་སུའི་ཌེན་ལ་ཡོད་པའི་གི་རྒྱ་ནག་གི་སྐུ་ཚབ་འདྲ་བོ་ཆ་བཞག་པ་ར་བྱས་ནས། ད་དབྱིན་ཇི་སྐད་དང་མ་སོང་ནས་intimidation དེ་འདྲའི་རིགས་གནང་གི་ཡོད་པའི་གི་ཁྱབ་བསྒྲགས་ཤུགས་ཆེན་པོ་ཕྱིན་བྱས་ནས། ད་གང་ལྟར་མི་མང་གི་ནང་ལོགས་ལ་རྒྱ་ནག་གི་ཕྱོགས་ལ་ལྟ་སྟངས་དང་། ཁོང་ཚོའི་རྒྱ་ནག་གི་བྱེད་སྟངས་འདི་ཚོ་ཨ་ནི་རྒྱལ་སྤྱིའི་གི་ཁྲིམས་ལུགས་ཀྱི་སྒྲོམ་གཞི་འདི་གཏོར་བཤིག་བཏང་ཡས་ཀྱི་སྒང་ལ་ཁོང་ཚོས་གོམ་པ་སྤོ་གི་ཡོད་པ་འདི་ད་རིང་ནད་ཡམས་འདི་བརྒྱུད་ནས་ངོ་སྤྲོད་གསལ་པོ་ཞེ་པོ་ཅིག་ཆགས་ཐུབ་ཀྱི་ཡོད་རེད། སོ་འདི་ཡིན་དུས་ཙང་ནས་ལྟ་ཕྱོགས་འདི་ཚོ་འགྱུར་བ་འགྲོ་གི་ཡོད་པ་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། འདི་ཡིན་དུས་ཙང་ནས་གནད་དོན་འདི་འདྲའི་གི་འོག་ནས་ཨ་ནི་ང་རང་ཚོ་གི་བོད་དོན་གྱི་གནས་སྟངས་འདི་ག་པར་ཆགས་རེད་ཞུ་དུས་ཙང་ནས། ད་ང་རང་ཚོ་གི་ངོས་ནས་སྒྲིག་འཛུགས་ཁག་འདི་ཚོ་ལ་ཡ་ཞུ་གཏུག་དང་འདི་འདྲའི་གི་ལས་འགུལ་སྤེལ་བའི་ཁ་ཐུག་དེ་ལ་ཡ་ཁོ་རང་ཚོའི་ངོས་ནས་དབྱིན་ཇི་སྐད་དང་མ་སོང་ནས་receptive ཞེ་པོ་ཅིག་ཡོད་རེད། ག་རེ་བྱས་ནས་ལབ་ན་ད་ཁོང་ཚོ་རྒྱ་ནག་གི་བྱེད་སྟངས་ཚོ་ཁོང་ཚོ་གི་གསལ་པོ་ཤེས་འགྲོ་གི་ཡོད་དུས་ཙང་ནས་ང་ཚོ་གི་དམིགས་བསལ་གྱི་ཤུགས་ཆེན་པོ་བཤད་དགོས་ཡོད་མ་རེད། ཁོ་རང་ཚོ་གི་གནས་སྟངས་འདི་འཛམ་གླིང་ལ་ར་སྤྲོད་ཐུབ་ཚར་བ་རེད། སོ་འདི་ཡིན་དུས་ཙང་ནས་ད་ལྟ་གོ་སྐབས་འདི་ཡག་པོ་ཡོད་པ་བྱས། ཨ་ནི་ང་རང་ཚོའི་ངོས་ནས་ལས་འགུལ་འདི་ཚོ་ནུས་པ་ཆེན་པོ་བྱས་ནས་སྤེལ་ཐུབ་ན། ཨ་ནི་ ད་རིང་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་ཡོད། ལགས་རེད། ད་ཀུན་དགའ་ལགས་ཀྱིས་ད་གིན་གསུངས་པ་ནང་བཞིན་རེད། ད་ལས་འགུལ་སྤེལ་ཡས་ཀྱི་གོ་སྐབས་བཟང་པོ་ཅིག་དང་ཅིག་བོད་ཀྱི་གནད་དོན་གླེང་སློང་བྱེད་ཡས་ལ་ད་གོ་སྐབས་ཡག་པོ་ཅིག་ཡོད་རེད། ཡིན་ནའི་ད་ད་ལྟ་ནད་ཡམས་འདིའི་རྐྱེན་པས་མི་འདུ་འཛོམས་བྱེད་ཡས་ལ་སོགས་པ་དང་དེ་འདྲས་མེད་དུས་ལས་འགུལ་སྤེལ་ཡས་དང་དེ་འདྲས་ཀྱི་ད་ཅིག་སྡིངས་ཆ་དང་མ་བཟུང་ན་ཉུང་རུ་ཕྱིན་པའི་བཟོ་འདྲ་ཞིག་འདུག་བ། ད་དེ་འདྲའི་སྐབས་སུ་ཨ་ནི་དྲ་རྒྱ་དང་ཡང་བརྒྱུད་ལམ་བེད་སྤྱོད་བཏང་བྱས་ཨ་ནི་ལས་འགུལ་ཤུགས་ཆེན་པོ་སྤེལ་ཡས་དང་ལས་འགུལ་མུ་མཐུད་སྤེལ་ཡས་དང་ཚགས་ཚུད་པོ་སྤེལ་ཐུབ་ཡས་ཀྱི་ཐབས་ལམ་དེ་འདྲས་ཡོད་རེད་པས། ཨ་ནི་གནད་འགག་ག་ག་ཟེར་རེད། ལགས་འོང་། འཆི་མེད་ལགས་ད་གསུངས་པ་ནང་བཞིན་རེད། ད་འདི་ནད་ཡམས་ཀྱི་རྐྱེན་པས་ཀྱི་ད་མི་མང་པོ་ཅིག་འདུ་འཛོམས་བྱས་ནས་ད་ཅིག་ཞུ་གཏུག་གི་ལས་འགུལ་སྤེལ་ཡ་ལ་སོགས་པའི་སྔོན་མ་ཡིན་ན་ད་དབྱིན་ཡུལ་གྱི་གྲོས་ཚོགས་ལ་ཡ་མི་མང་པོ་ཅིག་བཅར་བྱས་ནས་ཨ་ནི་ཅིག་ཞུ་གཏུག་གི་ལས་འགུལ་སྤེལ། ང་རང་ཚོ་གི་གནད་དོན་ག་རེ་སྒང་ལ་བཤད་ཡ་ཡོད་ནའི་གྲོས་ཚོགས་འཐུས་མི་གདོང་གདོང་ཐུག་བྱས་ནས་ཞུ་ཐུབ་ཡ་མང་པོ་ཅིག་ཡོད་རེད། ད་དེ་རིང་ནད་ཡམས་འདིའི་རྐྱེན་པས་ཀྱི་ད་མི་མང་པོ་འདུ་འཛོམས་བྱེད་ཡ་འདི་སྒང་ལ་བཀག་སྡོམ་ཡོད་པ་དང་། ད་ག་ནང་བཞིན་གྲོས་ཚོགས་འཐུས་མིའི་ངོས་ནས་དང་ཨ་ནི་ད་ག་ནང་བཞིན་ང་ཚོའི་གནད་ཡོད་མི་སྣ་མཇལ་འཕྲད་བྱེད་གར་འགྲོ་དུས་ཁོང་ཚོ་ཚང་མའི་ངོས་ནས་ཡིན་ན་ཡང་གཟབ་གཟབ་ཅིག་གནང་གི་ཡོད་དུས་རང་བཞིན་གྱིས་གདོང་གདོང་ཐུག་ནས་ཞུ་གཏུག་སྤེལ་ཡ་འདི་ཚོ་ལ་བརྡབ་གསིག་ཅིག་ཐེབས་ཚར་བ་རེད། ཡིན་ནའི་ད་ཐབས་ལམ་གསར་པ་བཙལ་བྱས་ནས་ད་སྐུ་ཚབ་དོན་གཅོད་ཁག་མང་པོ་ཅིག་ཡོད་རེད། ཁོང་ཚོ་ཚང་མའི་ངོས་ནས་ད་ད་རིང་གནད་དོན་འདི་དཀའ་ལས་ཞེ་པོ་ཅིག་ཆགས་ཤག་ལབ་ནས་ཞུ་མ་དགོས་པའི་ཐོག་ནས་ཁོ་རང་ཚོ་ཚང་མས་ཀྱི་ཧུར་ཐག་འབད་ཐག་གནང་བྱས་ནས་ད་སྤྱི་ཚོགས་དྲ་རྒྱ་བེད་སྤྱོད་བཏང་ཡ་རེད། ཨ་ནི་ད་ག་ནང་བཞིན་ཁ་པར་བརྒྱུད་ནས་ད་འབྲེལ་ཡོད་ཚོ་ལ་ཡ་མུ་མཐུད་ནས་འབྲེལ་བ་གནང་བྱས་ནས་ཨ་ནི་ཅིག་དྲ་རྒྱའི་བརྒྱུད་ནས་བཅར་འདྲི་དང་ལེན་གནང་ཡ་རེད། ཨ་ནི་ད་ག་ནང་བཞིན་ཚོགས་འདུ་ཁག་ནང་ལ་དྲ་རྒྱའི་བརྒྱུད་ནས་མཉམ་ཞུགས་གནང་ཡ། ཨ་ནི་ད་ཉེ་བའི་ཆར་ལ་ཨིང་ལན་འདྲ་བོ་ཅིག་ལ་ཆ་མཚོན་པ་རེད་ན་ཕ་གིའི་བོད་རིགས་ཚོགས་པ་གི་ངོས་ནས་དྲ་རྒྱའི་གི་ལམ་ནས་ལས་འགུལ་མང་པོ་ཅིག་སྤེལ་གནང་གི་འདུག་ཨ་ནི་ད་ལྟ་འདི་ཚོ་ཚང་མའི་གི་ནུས་པ་འདི་ཚོ་ཐོན་གྱི་ཡོད་པ་འདི་གསལ་པོ་རེད་ཤག་ག་རེ་བྱས་ནས་ལབ་ན་ད་ལྟ་ཉེ་བའི་ཆར་ལ་ང་ཚོ་པཎ་ཆེན་སྐུ་ཕྲེང་11་པའི་གི་ཨ་ནི་གར་སོང་ཆ་མེད་ཆགས་པའི་གི་ལོ་25་གི་དུས་ཚོད་འདི་སྲུང་བརྩི་ཞུ་བའི་གི་ལས་འགུལ་ཅིག་སྤེལ་གནང་རེད། འདུག་ཟེར་ཡོང་དུས་སྐུ་ཚབ་དོན་གཅོད་རྣམ་པ་ཚང་མའི་གི་ངོས་ནས་ཨ་འདིའི་གི་ནད་ཡམས་ཀྱི་དཀའ་ངལ་འདིའི་གི་འོག་ལ་ཐབས་ལམ་མང་པོ་ཅིག་འགག་འགྲོ་གི་ཡོད་རེད་དེ། ཡིན་ནའི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་གནང་བྱས་ནས་ཨ་ནི་ད་རིང་ནུས་པ་ཡག་པོ་ཐོན་ཐུབ་པ་དེ་ད་འདི་ཚོ་གོ་སྐབས་ཡག་པོ་ཟིན་བསྡད་པའི་གི་ག་རེ་ལབ་དགོས་རེད། ད་ཅིག་རྟགས་མཚན་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སེ། ཀུན་དགའ་ལགས་ཐུགས་རྗེ་གནང་། ད་རིང་གི་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། འཆི་མེད་ལགས་ཐུགས་རྗེ་གནང་། ད་རིང་ང་ཚོའི་བཅར་འདྲི་ཞུ་ས་འདི་ཡུན་རིང་ནས་དབྱིན་ཡུལ་སྐུ་ཚབ་དོན་གཅོད་ལས་ཁང་དུ་ཕྱག་ལས་གནང་མྱོང་མཁན་དང་ད་ལྟའི་ཆ་ལ་བཀའ་དྲུང་ཡིག་ཚང་དུ་གནས་སྤོས་ཀྱིས་ལས་བཅར་ཞུ་བཞིན་པ་བསྟན་འཛིན་ཀུན་དགའ་ལགས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།